ཤྲཱི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ། ཤྲཱི་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཟླ་གསུམ་གྱི་རྒྱུན་གྲོན་སྔོན་རྩིས་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་ལས་དོན་དང་འབྲེལ་ནས་འབོད་སྐུལ་ཁ་ཤས་ཅིག་དང་དྲི་བ་ཅིག་ཡོད། འབོད་སྐུལ་འདི་རྩ་བའི་གོང་དུ་ཕྱག་སྦྲེལ་ཁ་ཤས་ཅིག་གིས་གསུངས་སོང་། དེ་དང་གཅིག་མཚུངས་འདྲ་པོ་ཅིག་ཡིན། ངའི་དེ་འབོད་སྐུལ་རང་ཡིན། གང་ཡིན་ཞེ་ན། ད་ཁ་སང་གསུང་ཆོས་དུས་ཀྱི་སྐོར་ལ་ཡང་ང་ཚོ་བདེ་སྲུང་གི་བཀའ་བློན་ཡིན་པ་ཡིན་ནའི་རེད། དྲུང་ཆེ་རྣམ་པ་ཚོ་གང་ག་གིས་ཡང་དགོངས་པ་བཞེས་དགོས་ཡ་གཅིག་དེ། ད་གསུང་ཆོས་དེ་ཤུགས་ཆེ་ནས་ཁག་མི་འདུག་སྔ་མ་རྡ་རམ་ས་ལ་གསུང་ཆོས་དེ་དང་དུས་གསུམ་ཡོང་སྟངས་གཉིས་ནས་རྦད་ནས་ཡར་ཆོད་ནས་ལྡབ་གཉིས་གསུམ་ཡར་འཕར་ཡོང་གི་འདུག་བ། ད་གོང་ས་མཆོག་གི་དགུང་གྲངས་ཀྱི་བོད་དང་གསུང་ཆོས་དང་གནས་སྟངས་དེ་གི་ཐོག་ནས་ད་ཁ་སང་འདྲ་པོ་ཅིག་ཡིན་པ་ཡིན་ན། གོང་དུ་ཕྱག་སྦྲེལ་དྲུག་གིས་གསུངས་བསྡད་ཡ་དེ་རེད། བདེ་སྲུང་ལས་ཁུངས་ནང་ལོགས་ལ་ཕྱོགས་མཐའ་ཁག་ཡོང་མཁན་ཚོ་གི་ལག་ཁྱེར་བཟོ་ས་སྐོར་ལ་ཡ་གནས་ཚུལ་མང་པོ་ཅིག་ག་ལ་ཡ་གསུང་གི་འདུག་ལ། ཨ་ནི་ཡིག་ཐོག་ཡ་ཡོང་འདུག་གི་འདུག་གང་ཡིན་ཞེ་ན། ལག་ཁྱེར་བཟོ་ཡ་དེ་ལྷོ་ཕྱོགས་མར་ཚར་ཚར་བ་འདུག་འདི་པ་གཞན་རང་ཡོད་རེད་དེ་མི་གཉིས་ཙམ་མ་གཏོགས་མི་འདུག་ཨ་ནི་གཅིག་ནི་ཞོགས་ཀས་ནས་ལན་བསྒྲིགས་ནས་ཉི་མའི་གུང་ཆུ་ཚོད་དང་པོ་རེད་དེ་སྒོ་བརྒྱབ་ནས་ཁ་ལག་དུས་ཚོད་ཡིན་ཟེར་འགྲོ་བཞག་གི་འདུག་དེ་དཀའ་ངལ་ཞེ་པོ་ཅིག་འདུག་དེ་འདྲའི་རང་དེ་གནང་སྟངས་དེ་འགྲིག་གི་མི་འདུག་ཟེར་གཅིག་འདུག་གཅིག་དེ། མི་གཉིས་རང་ཡིན་དུས་སྐོར་ར་འཁོར་གི་མི་འདུག་ཟེར་ནས་ད་ལྟ་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་སོང་། ཐེངས་གཅིག་ང་འགྲོ་དུས་ཡང་ད་ལྟ་ད་ང་ཚོ་ཡོངས་གྲགས་འདྲ་བོ་བྱས་ན་ཇུས་ཐོ་དགུ་བརྒྱ་ལྷག་གི་འདུག་དེ་གི་ཚེ་ཡ་མེད་ནས་ལན་བསྒྲིགས་ནས་བྱ་སའི་གཡོ་བ་མེད་པའི་ལན་བསྒྲིགས་ནས་དགོང་དག་ཆུ་ཚོད་4་པ་རེད་ཤག་དེ་ནང་བཞིན་གྱི་གནས་སྟངས་དེ་ཡོད་དུས་གང་ལ་མ་འོངས་པ་ལ་ཡ་དུས་ཚོད་སྐོར་ལ་ཡ་སྔ་ས་ནས་ད་སྔ་མ་གི་མི་ཁྲིད་ཡོང་གི་ཡོད་ན་ད་ད་ལྟ་ཡ་དེ་གི་འདོད་འདྲ་ཅིག་ཡོང་གི་རེད་བསམ་པའི་ཐོག་ནས་ལག་ཁྱེར་བཟོ་ཡ་དུས་ཚོད་དྲངས་ཏེ་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་འདུག་ཟེར་ནས་འོ་དེ་ཡ་འབོད་སྐུལ་རང་ཡིན། འབོད་སྐུལ་གཅིག་དེ་ཞོགས་ཀས་སྔ་དྲོ་ཡར་གསུང་ཆོས་ཕེབས་པའི་སྐབས་ལ་ལུས་བཤེར་བྱེད་ཡ་དེ་རེད། ད་འདི་པ་སྒོ་གཉིས་ནང་ལ་བཏང་པའི་སྐབས་ལ་ཡ། ཁ་ཚོན་རྣམ་པ་ཚོ་གང་གས་ཡ་གཟིགས་ཡོད་ཀྱི་རེད། རྩ་ཡིག་དེ་སྔོན་ལ་ད་ཁ་ཤས་ལབ་གི་འདུག་དེ། ཉེ་ཆར་གོང་ས་མཆོག་གསུང་ཆོས་ལ་ཡར་ཕེབས་ནས་གཙུག་ལག་ཁང་ཕྱི་ལོགས་ཚད་ནས་ཕ་གིའི་ཕར་གཟིགས་དུས་སྒང་ལ་ཡ། ད་ལྟ་ང་ཚོའི་བོད་ཀྱི་ད་ལྟ་རྙིང་པ་ཚན་པ་དེ་གིས་གླེང་འདུག་བ། མ་གིའི་ད་ལྟ་གི་ག་རེ་ཟ་སྒྲ་མ་ཆོས་ཐུགས་འུ་འུ་མ་བྱས་ནས་ནི་གདོང་ན་དེ་མ་བྱས་ནས་མ་ལན་བསྒྲིགས་ནས་བྱ་ཟེར་ཉིན་གྱི་གོང་ས་མཆོག་ཚུར་ཕེབས་བྱས་ཚར་འགྲོ་གི་ཡོད། ད་གནས་སྟངས་དེ་ང་ཚོ་གང་ག་གི་ག་རེ་བརྩི་དགོས་ཀྱི་ཡོད་རེད་ཟེར་ན་ལུས་བཤེར་བྱེད་ས་ལ་ཡ། གྲྭ་བཙུན་སྟོང་ཕྲག་ཡོད་ས་དེའི་ནང་ལོགས་ལ་ཡ། སྒོ་འདྲ་པོ་གཉིས་མ་གཏོགས་མི་འདུག་བ། ཆུང་ཆུང་དེ་ལ་རང་ལ་ཨུ་ཚུགས་རྒྱག་འདུག་གི་འདུག་དེ་བྱས་ཏེ་ངེད་ཀྱི་འབོད་སྐུལ་དེ་གལ་སྲིད་དེ་འདྲའི་གི་རྒྱ་ཆེན་པོ་བྱས་པའི་སྐབས་ལ་ཡ། ལུས་བཤེར་བྱེད་ས་དེ་ཡིན་པ་ཡིན་ན་ཡང་མེད་དཔའ་བོ་རྡོ་རིང་ཡོད་ས་དེ་མར་སྤོ་ནས་ཨ་ནི་སྒོ་གསུམ་བཞི་ཙམ་ཕར་སོང་ནས་བཏང་པ་ཡིན་ན་དཀའ་ངལ་རང་བཞིན་ནས་སེལ་འགྲོ་ས་རེད་པ། དེ་མིན་པ་ཡིན་ན། ང་ཚོ་བསྡད་མཁན་ཁ་ཤས་ཅིག་ཡོད་རེད། དེ་ཚོ་ཞོགས་ཀས་ཆུ་ཚོད་5་པ་ལ་འགྲོ་གི་འདུག་ད་ཁོང་ཚོ་སྔོན་ལ་འཛུལ་ཐུབ་ཡོད་ཀྱི་རེད་བ། ཡ་གིའི་འགྲོ་མཁན་དེ་ཚོ་དྲང་བདེན་བྱས་པ་རེད་ན་ཡང་ལན་ལ་ཡོང་འདུག་གི་འདུག་དེ་བྱེད་དུས་དེ་ཚོ་ང་ཚོས་དཀའ་ངལ་སེལ་ཐུབ་ཡ་ཅིག་ཡོད་རེད། རོགས་ཚོགས་ལ་ནི་བསྟེན་དགོས་ཀྱི་ཡོད་མ་རེད། ཅིག་གོ་སྐབས་སྤྲད་བསྡད་པ་ཡིན་དུས་སྒང་ལ་མ་འོངས་པ་ལ་དེ་ཚོ་ཅིག་བྱ་སའི་གཡོ་བ་མེད་པ་ལ་རེད། ལྷག་པར་དུ་དེ་འདྲའི་སྐབས་ལ་ལོ་ན་ཆེ་བ་དང་ཨ་ནི་ཅིག་ཤ་རུས་མེད་པའི་ཅིག་རྐང་པ་དང་དེ་འདྲའི་གི་ནད་པ་རིགས་དེ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཚོའི་ཐུགས་ལ་བཞག་ནས་མ་འོངས་པ་ལ་ཡ་དེ་གསུང་གི་དེ་གནང་རོགས་གནང་ཟེར་དེ་འབོད་སྐུལ་དེ་ཡིན། ཨ་ནི་ད་ལྟ་གཅིག་དེ་དེ་རེད། ད་ངས་ད་ལྟ་ང་ཚོ་ཚེས་པ་15་ཉིན་པའི་ལ་ཡ་དེ་ལ་ཕེབས་ཀྱི་ཡོད་རེད། སྐབས་དེ་དུས་ལ་ཡ་ལག་ཁྱེར་དགོས་པ་འདྲ་བོ་དང་གལ་ཆེན་པོ་ཞེ་དྲག་བརྩི་གི་མི་འདུག་ད་ཁ་སང་བརྟན་བཞུགས་སྐོར་ལ་ཡིན་པ་ཡིན་ན་ཡང་དམིགས་བསལ་ལག་ཁྱེར་དང་ལྟ་ཡ་ཟེར་ནས་གལ་དགོས་ཀྱི་མི་འདུག་གསུང་ཆོས་ཉི་མ་གཉིས་དེ་ལ་ཡ་དམིགས་བསལ་གྱི་ལག་ཁྱེར་འདྲ་བོ་ཅིག་བཟོ་འདུག་གི་འདུག་དེ་གོང་ས་མཆོག་གི་སྐུ་ཡི་སྲུང་སྐྱོབ་སྐོར་ལ་བྱེད་ཀྱི་ཡོད་རེད་པས། ཡང་ན་གཞུང་འདྲ་བོ་ཅིག་ལ་ཡ་མཚན་ཐོ་ཕུལ་གྱི་ཡོད་རེད་པས། གསུང་ཆོས་ཞུ་མཁན་མི་འདི་འདྲས་འདུག་ཟེར་ནས་དེ་གི་ཆེད་དུ་རེད། ག་རེའི་ཆེད་དུ་རེད་ཟེར་བ། ཨ་ནི་སྲུང་སྐྱོབ་ཀྱི་ཐོག་ལ་ཡིན་པ་ཡིན་ན་ནི་ཚེས་པ་15་ཉིན་པའི་ག་གེ་དགོས་ཀྱི་མི་འདུག་གོང་ས་མཆོག་ནི་འོག་ལ་བཞུགས་བསྡད་ཡོད་རེད་ད། བཞུགས་ས་དེ་ཡང་ཐུག་མ་རེད། མང་ཚོགས་རང་ལ་བཞུགས་བསྡད་ཡོད་རེད། དེ་ཉིད་ནི་ཞག་གཅིག་གི་བསྟེན་དགོས་ཀྱི་མི་འདུག་ཨ་ནི་16 17་གྱི་དབང་ཞུ་བའི་སྐབས་ལ་ཟེར་དུས་དམིགས་བསལ་གྱི་ཞག་གཅིག་འདྲ་བོ་ཅིག་སུ་དོགས་གནས་ཡོད་པའི་འདྲ་བོ་ཅིག་བྱེད་དགོས་འདུག་མདོ་ནས་ངེད་ཀྱི་དྲི་བ་གཅིག་དེ་ག་རེ་ཟེར་ན། ཤར་ཕྱོགས་སུ་ཡོད་དེ་སྲུང་སྐྱོབ་ཀྱི་ཆེད་དུ་བཟོ་གི་ཡོད་རེད་པས། ཡང་ན་གནས་ཡུལ་གཞུང་ལ་ཡང་མཚན་ཐོ་ཕུལ་ས་འདྲ་ཅིག་བྱེད་ཀྱི་ཡོད་རེད་པས། སྲུང་སྐྱོབ་ཀྱི་ཐོག་ལ་ཡིན་ན་ནི་ཕན་གྱི་མི་འདུག་ཚེས་པ་15་དང་ཁ་སང་བརྟན་བཞུགས་སྐོར་ལ་ཡིན་པ་ཡིན་ན་གང་ཡང་མི་འདུག་བ། ཉེན་ཁ་ལྕི་བ་རེད་བ། འོ་དེ་དྲི་བ་གཅིག་དེ་ཡིན། ཨ་ནི་གནད་དོན་དེ་མཉམ་དུ་གཅིག་དེ་ལ་ཡ་སྤྱིར་བཏང་དོན་དངོས་ལ་ཡ། ས་གནས་ངོས་འཛིན་ཁག་བརྒྱད་འོག་ལ་ཡ་ད་ལྟ་བཀོལ་སྤྱོད་ཅིག་འགྲོ་བ་ཡིན། སྐབས་དེ་དུས་ཚེ་ཡོང་ནས་ཡ་འདུག་སུ་རང་ལ་ཡ་བཅར་ནས་ཞུ་བ་ཡིན། ད་ལྟ་ང་ཚོས་ཨ་སུའི་དུས་ཆུང་བྱེད་ཡ་དེ་ས་གནས་ཁག་ལ་ཡ་དཀའ་ངལ་རབ་དང་རིམ་པ་འཕྲད་དེ་ཤག་དེ་གང་ག་གིས་གསུངས་འདུག་གི་འདུག་ཨ་ནི་དེ་སྐོར་ལ་ཡ་ད་ལྟ་གོང་དུ་ཤར་ཕྱོགས་ཀྱི་ཚོ་གིས་གསུངས་པ་ནང་བཞིན་དེ་རེད། དུས་ཚོད་བཀག་མ་དགོས་པའི་ཐོག་ནས་ཡིན་ནའི་དེ་ནང་ལོགས་ནས་ས་གནས་ངོས་འཛིན་བརྒྱད་བཅར་ནས། མཐའ་མ་ས་གནས་ངོས་འཛིན་དེ་ཐུབ་པའི་སྐབས་ལ་ཡ་ཁོང་གིས་བརྒྱུད་ལམ་ཅིག་གསུང་གི་འདུག་དེ་ཕལ་ཆེར་ཏེས་བདེ་སྲུང་གིས་ཡ་དགོངས་པ་བཞེས་ནི་རེད། ཡང་ན་ནང་སྲིད་ལ་འབྲེལ་ཆགས་ཡོང་གི་ཡོད་ན་རེད། ས་གནས་ངོས་འཛིན་ཚོ་ལ་སྐུ་ཞབས་ཅིག་བཏང་ཐུབ་པ་ཡིན་ན་ཕན་ཐོགས་ཡོད་ས་རེད་བསམ་པ་འདྲ་བོ་ཅིག་ང་གཉིས་མཐའ་མ་ཐུག་ས་དེ་ཤར་འདྲེན་ང་གཉིས་ལྡི་ལི་ས་གནས་ངོས་འཛིན་རེད། ལྡི་ལི་ས་གནས་ངོས་འཛིན་ལ་ཡ་དེ་གི་དཀའ་ངལ་དེ་ག་འདྲས་ཡོང་གི་འདུག་ས་གནས་གཞན་དག་གང་ག་ལ་དེ་འདྲས་ཅིག་ཡོང་གི་འདུག་ཁྱོད་ལྡི་ལི་བསྡད་དུས་སྒང་ལ་བོད་པ་ཚོ་ལ་དཀའ་ལས་ག་འདྲས་ཡོང་གི་འདུག་ཟེར་ནས་ཞུས་པའི་སྐབས་ལ་ཡ་ཁོས་སྤྱིར་བཏང་དཀའ་ངལ་ཡོང་གི་འདུག་དེ་ས་གནས་ངོས་འཛིན་གྱི་ཐོག་ནས་དཀའ་ངལ་སེལ་ཡ་གཅིག་འདུག་གང་ཡིན་ཞེ་ན། རྒྱབ་གཉེར་སྤྲད་པའི་སྐབས་ལ་ཡ་ཡི་གེ་ནང་ལོགས་ནས་ལོ་5་སྤྲད་རོགས་བྱས་ཟེར་ནས་བྲིས་བཞག་གི་ཡོད། དེ་བྲི་མཁན་གང་ག་ལ་ཡ་ལོ་5་རང་སྤྲད་ཡོང་གི་འདུག་གསུང་གི་འདུག་དེ་བྱེད་དུས་སྒང་ལ་ཡང་ས་གནས་ངོས་འཛིན་ཡོངས་སུ་རྫོགས་པ་གི་དབྱིན་ཡིག་ལ་བྲིས་པའི་སྐབས་ལ་ཡ་ལོ་5་སྤྲད་རོགས་ཟེར་ནས་དང་པོ་ཉིད་ནས་འབོད་སྐུལ་ལ་བཅུག་པ་ཡིན་ན་དེ་གི་དཀའ་ངལ་སེལ་ཐུབ་ཀྱི་ཡོད་ས་རེད་ཟེར་ནས། འོ་དེ་འབོད་སྐུལ་ཟེར་ན་རེད། དེ་གཅིག་ཞུ་ཡ་དེ་ཡིན། ངའི་མཐའ་མ་དྲི་བ་གཅིག་དེ་བདེ་སྲུང་ལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་གལ་ཆེན་པོ་རེད་ཟེར་ནས་གསུང་གི་ཡོད་རེད། ལོས་ཡིན། ལྟ་ཅི་སྨོས། ང་ཚོ་གང་ག་གི་འགན་རེད། ད་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་གལ་ཆེན་པོ་ཟེར་ཡ་དེ་ད་ང་ཚོའི་སྒྲིག་འཛུགས་ལ་བྱས་པ་ཡིན་ན། མཛད་གཙོ་རྣམ་པ་ཚོ་གི་འགན་གཙོ་བོ་ཁོ་མིན་པ་བརྟེན་ཨ་ནི་གཤམ་འོག་མི་མང་ལ་ཡ་ང་ཚོ་ལམ་སྟོན་དུ་འགྲོ་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་ཚེས་པ་15་ཉིན་པའི་ལ་ཡ། མང་ཚོགས་རྒན་གཞོན་བར་གསུམ་ནས་སྒོ་ཁ་སླེབས་དུས་སྒང་ལ་ཡ་ཁ་རས་གྱོན་དགོས་ཀྱི་འདུག་སྐབས་དེ་དུས་ལ་ཡ་རྡ་རམ་ས་ལ་ཡ་ན་ཚ་དེ་ཡོད་མེད་ཀྱི་གསལ་ལ་མ་གསལ་བའི་ཐོག་ནས་དོགས་གཞི་ཅིག་ཡོད་རེད། ད་ཁ་སང་ང་ཚོ་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་འཕྲལ་དུ་ང་ཚོ་ཁ་རས་གྱོན་དགོས་ཀྱི་ཡོང་ཡོད་རེད། དེ་ཡང་ཁོ་ང་ཚོ་རྣ་གཡས་རྣམ་རྟོག་དང་དེ་འདྲ་མེད། ཚེས་པ་15་དེ་ཉིན་པའི་ལ་མང་ཚོགས་ཡོངས་སུ་རྫོགས་པ་གིས་གཟིགས་ཏེ་ཡོད་རེད། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་དང་། སྲིད་སྐྱོང་རྣམ་པ་གཉིས་ཀྱིས་༸གོང་ས་མཆོག་ལ་མཎྜལ་བསྟོད་གསུམ་བཅར་བའི་སྐབས་ལ་ཡ། སྲིད་སྐྱོང་གིས་ཁ་རས་རྩ་བ་ཉིད་ནས་གྱོན་གྱི་མི་འདུག་ང་འདི་ཡིན་ད་ཟེར་མཁན་འདྲ་བྱས་ནས་ཡ་བྱས་འདུག་གི་འདུག་བ། པར་ལ་འཇིགས་ཡ་ཡོད་རེད། བརྙན་པར་ལ་གཟིགས་ཡ་ཡོད། དེ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། མེད་མཁན་ཡིན་ན་ཆ་ཚང་གིས་གཟིགས་ཡོད་རེད་ད། བློ་གཟུ་བོར་གནས་ན་དེ་འདྲ་ལ་གནས་དགོས་ཀྱི་འདུག་དེ་བྱས་དུས་སྒང་ལ་བདེ་སྲུང་གིས་ཆ་ཚང་ལ་ཡ་སྒོ་ཁ་འགྲོ་དུས་ཁ་རས་གྱོན་དགོས་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མང་ཚོགས་ལ་ཡ་ལམ་སྟོན་དང་བསྐོ་བཞག་སྐབས་ལ་མར་ལམ་སྟོན་བྱེད་མཁན་ཅིག་གིས། ལས་ཁུངས་ལ་བསྡད་པའི་སྐབས་ལ་ང་ཡང་གངས་ཅན་ལ་ཡོད་རེད། མི་མང་པོ་ཅིག་ཐུག་འཕྲད་བྱེད་དགོས་ཀྱི་ཡོད་རེད། འཛེམ་ཟོན་ཅི་ཡང་མེད་པའི་ཐོག་ནས། གདོང་པ་བསྟན་ནས་ཡིན་ཤག་ཤག་བྱས་ནས་ཕོར་པ་བྱས་ནས་འགྲོ་བསྡད་ཡ་དེ། གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ཡང་ན་བདེ་སྲུང་གི་ངོས་ལ་ཡིན་པ་ཡིན་ན་ཡང་སྲིད་སྐྱོང་ཡིན་པའི་ཆ་ནས་དམིགས་བསལ་འདྲ་ཅིག་གཏོང་རྒྱུ་རེད་པས། ཡང་ན་གང་ཟག་སྒེར་གྱི་ངོས་ནས་གོང་ས་མཆོག་ལ་ཡ། ད་ང་ཚོ་སྤྱི་ཚོགས་ཀྱི་བེད་སྤྱོད་བཏང་སྟངས་འདྲ་བོ་བྱས་ནས་ཆེ་མཐོང་དང་བཟང་སྤྱོད་མེད་པའི་ཐོག་ནས་བྱེད་ཕྱོགས་ཅིག་ལ་ངོས་འཛིན་བྱེད་དགོས་ཡོད། དེ་ལན་ཁ་གསལ་པོ་དགོས་ཀྱི་འདུག་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གསུང་ཆོས་ཀྱི་པ་སེ་དང་འབྲེལ་བའི་ཐོག་ནས་མཐོང་ཚུལ་དང་། དེ་སྐབས་ཀྱི་མ་འོངས་བྱེད་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས་བཀའ་གནང་བ་དེ་ལ་ཡང་བསྐྱར་སྙིང་ཐག་པ་ནས་བདེ་སྲུང་ལས་ཁུངས་འབྲེལ་ཡོད་འགོ་ལས་ཡོངས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། གང་ཡིན་ཟེར་ན་འདི་དངོས་འབྲེལ་གྱི་གནས་ཚུལ་ཞིག་རེད། ང་ཚོ་ལ་ད་ལན་ཉམས་མྱོང་ཅིག་བྱུང་སོང་། གཙོ་བོ་ཟླ་ཉིན་ལ་ནི་མི་འབོར་ཆེན་པོ་རེད། ཚེས་པ་15་ཉིན་མོ་དེ་ལ། ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་པའི་སྐབས་དེ་ལ་སྔར་དང་མ་འདྲ་བའི་གི་ང་རང་ཚོ་བོད་པ་མ་ཡིན་པའི་གི་ཨ་ནི་ཕེབས་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ང་ཚོ་ལྷན་ཁང་ནང་ལ་མ་འོངས་པ་དེ་ཚོའི་ཐོག་ལ་བཀའ་བསྡུར་གནང་ཕྱོགས་ག་འདྲ་དགོས་ཀྱི་འདུག་ཟེར་བྱས་ནས་བཀའ་བསྡུར་རིམ་པ་ཅིག་བྱུང་ཡོད། མ་འོངས་པ་ལ་ཡིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་པ་སེ་དེ་དེབ་སྐྱེལ་བྱས་ནས་མར་གནང་ཡ་དེ། མ་གི་ང་ཚོའི་ཡན་ལག་དེ་ཆུང་ཆུང་བྱས། ས་ཆ་ཡང་བུ་སུ་དོག་པོ་འདྲ་ཞིག་ཡོད་ཙང་ཨ་ནི་མ་འོངས་པ་ཡིན་ན་ང་ཚོ་གསུང་ཆོས་ཀྱི་ཉི་མ་ཁ་ཤས་སྔོན་ནས་ཨ་ནི་བྱུང་ན་གཙུག་ལག་ཁང་འདི་འདྲའི་ཅིག་གི་དོན་ལ་ཕ་གིའི་མི་མང་ཙམ་བསྡད་བྱས་ནས་ཨ་ནི་པ་སེ་དེ་ཕུལ་ཐུབ་པ་ཡིན་ན་དཀའ་ངལ་ཅིག་སངས་ཐུབ་ཀྱི་མེད་འགྲོ་ཟེར་བྱས་ནས་ང་ཚོ་བཀའ་མོལ་དེ་འདྲས་ཅིག་ད་ལྟ་བྱུང་བསྡད་ཡོད། ཡིན་ནའི་དེ་ཚོའི་ཐོག་ལ་ད་དུང་གནང་ཕྱོགས་ག་འདྲས་གནང་ཡ་དོ་དེ་གས་དེ་ཏན་ཏན་རང་ལྟ་གི་ཡིན་ཟེར་བྱས་ནས་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གིས་འདི་དང་འབྲེལ་བའི་ཐོག་ནས་དོགས་འདྲི་གཅིག་གནང་སོང་། པ་སེ་དེ་གས་དེ་ཨ་ནི་སྲུང་སྐྱོབ་དང་འབྲེལ་བ་ཆགས་ཀྱི་ཡོད་རེད་པས། ཨ་ནི་ཆེ་མཐོང་གི་ངོ་བོ་འདྲ་བོ་ཅིག་ད་ཚིག་ཇི་མ་ཇི་བཞིན་ཅིག་ངས་ཀྱི་དེ་ལེན་ཐུབ་མེད་པ་ཡིན་ན་དགོངས་འགལ་ཞུ་གི་ཡིན། ད་གོ་བ་དེ་ངས་ཏག་ཏག་ལེན་ཐུབ་སོང་། འདི་ལ་སྙན་སེང་ཞུ་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་འདི་གས་དེ་སྐུ་སྲུང་སྐྱོབ་དང་ཐད་ཀར་འབྲེལ་བ་ཡོད་པ་གཅིག་རང་ལ་ངོས་འཛིན་བྱས་བྱས་ནི་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན། ཉིན་ཁ་ཤས་ཅིག་ལ་ས་ཆ་ད་ག་རང་ལ་ཡིན་པ་ཡིན་ནའི་ང་ཚོས་ཀྱི་ཚབས་ཆེན་པོ་ཅིག་བྱས་ནས་པ་སེ་བཟོ་བསྡད་ཀྱི་ཡོད་པ་ཅིག་དང་། ཨ་ནི་མཚམས་མཚམས་ལ་ཁོ་མེད་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་པ་ཅིག་བཀའ་གནང་སོང་། འདི་ཚོ་ཐོག་ལ་ཡིན་ནའི་མ་འོངས་བྱེད་ཕྱོགས་ག་འདྲས་ཅིག་དགོས་ཀྱི་འདུག་ཟབ་ལ་ག་རེ་བྱེད་ཡ་འདུག་བྱས་ནས་ང་ཚོ་ཏན་ཏན་ལྟ་གི་ཡིན་བྱས་ནས། ཨ་ནི་དེ་འདྲས་ཅིག་ད་ལྟ་ངས་ཞུ་ཐུབ་ཡ་དེ་དེ་ཆགས་ཀྱི་འདུག་ཡིན་ནའི་སྲུང་སྐྱོབ་རང་གི་ཆེད་དུ་རེད་ཟེར་ནས་སྙན་སེང་ཞུ་ན་བསམ་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་RC་ཕར་འགྱངས་བྱེད་སྟངས་ལ་ས་གནས་འགོ་འཛིན་གྱིས་རྒྱབ་གཉེར་གནང་པའི་སྐབས་དེ་ལ་ལོ་ལྔ་ལྔ་རི་ནིའུ་བྱེད་ཡ་གི་རྒྱབ་གཉེར་གནང་པ་ཡིན་ན་ཐུགས་ཕན་གསོས་པོ་ཡོད་པ་ཅིག་བཀའ་གནང་སོང་། འདི་ཚོ་ཐོག་ལ་ཨ་ནི་ང་ཚོ་ལྷན་ཁང་དང་ནང་ལས་ནས་བཀའ་བསྡུར་གནང་བྱས་ནས། དཔལ་ལྡན་བཀའ་ཤག་བརྒྱུད་ནས་ནང་སྲིད་བྱས་ས་གནས་ལ་མར་ལམ་སྟོན་དེ་འདྲ་ཅིག་ཕེབས་ཐུབ་ཡ་གི་ང་ཚོ་འབད་བརྩོན་ཏན་ཏན་ཞུ་གི་ཡིན། གང་ཡིན་ཟེར་ན་ཁོ་མི་ལམ་སྟོན་དེ་འདྲ་ཕྱིན་པ་ཡིན་ན་100%་དེ་མ་བྱུང་བ་ཡིན་ནའི་ཕན་ཐོགས་ཡོང་ཡ་གི་རེ་བ་ཏན་ཏན་བྱས་ཆོག་གི་འདུག་བསམ་བསམ་འདྲ་ཅིག་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ། ཁ་སང་ང་ཚོ་དེ་བརྟན་བཞུགས་ཀྱི་ཉིན་མོ་དང་འབྲེལ་བའི་ཐོག་ནས་ཨ་ནི་དོགས་འདྲི་ཅིག་གནང་སོང་། ཁ་རས་གོང་དང་མ་གོང་ད་དེ་འབྲེལ་བ་ཡོད་སྐྱོ་དེ་ང་རང་ཚོ་ར་བ་འདིའི་ནང་ལ་ཡོད་མཁན་ཚང་མ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ངས་དེའི་ཐོག་ལ་དམིགས་བསལ་གྱི་ལན་དགོས་ཀྱི་མ་རེད་བསམ་གྱི་འདུག་སྒྲིག་གཞི་ག་འདྲས་ཅིག་ཡོད་པ་ཡིན་ནའི་རེད། ལམ་སྟོན་ག་འདྲས་ཅིག་ཡིན་ནའི་རེད། ང་རང་ཚོ་ཚང་མ་ལ་ཅི་གསུང་ཅིག་ཡིན་པ་ཅིག་ལ་ང་ཚོ་ངོས་འཛིན་བྱས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དེ་ཚོགས་གཙོ་མཆོག་བདེ་སྲུང་ལོ་འཁོར་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་རྩིས་འགོ་རང་ཐོག་ནས་དམིགས་བསལ་འབྲེལ་བ་མེད་དེ། ཚིག་ཁ་ཤས་ཤོད་དྲན་སོང་། ཐོག་མ་ལ་ད་ང་རང་གི་མཐོང་སྣང་ལ་བདེ་སྲུང་ལས་བཀའ་བློན་དང་ཤག་འོག་གི་ལས་བྱེད་ཚང་མས་ཀྱི་ཤང་གི་བསྟན་གྱི་གདམས་པའི་སྐུ་ཤག་དང་འབྲེལ་བའི་ཐོག་ནས་གསོ་སྐྱོང་ཡག་པོ་བྱེད་ཀྱི་འདུག་བསམ་སོང་ཡི་ཚོར་བ་བྱུང་སོང་། དེ་ཡིན་དུས་བཀའ་དྲིན་ཆེ་ཞེས་དེ་ཞུ་འདོད་ཅིག་བྱུང་སོང་། གཉིས་ནས་ཚེས་པ་15་ལ་ང་རང་སྒེར་ལ་བསམ་ཚུལ་དང་བློ་ཕམ་བྱུང་བ་གཅིག་ག་རེ་བྱུང་ཟེར་ན། ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ཡང་ཕེབས་ཀྱི་ཡོད་རེད། གྲོས་ཚོགས་ཚོགས་གཙོ་ཕེབས་རེད། གྲོས་ཚོགས་ཚོགས་གཙོ་གི་ཕེབས་ས་བཀག་ནས་འགྲོ་ཆོག་གི་མ་རེད། འདི་ནས་ཡ། འདི་ན་ཁ་ས་མོ་ཊ་ནི་ཁ་བསྐོར་ས་མི་འདུག་ཟེར་བཀག་སོང་། དེ་ངས་གོ་ཐོས་ལ་སྲིད་གཞུང་གི་མོ་ཊ་བཀག་འདུག་ཟེར་གོ་སོང་། དེ་ཚོ་དཔེ་གཅིག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རེད། ཁྱད་པར་དུ་གྲོས་ཚོགས་ཚོགས་གཙོ་ལ་དེ་ནས་བྱས་དང་གཅིག་ནས་ངས་མཐོང་ཆུང་རེད་དྲན་གི་ཡོད་ལ། གཉིས་ནས་དེ་རྣམ་འགྱུར་མ་འདྲ་བ་ཞིག་ངས་100%་ཚོར་སོང་། དེ་ཡིན་དུས་དེ་ལ་ད་མ་འོངས་པ་ལས་བྱེད་ག་རེ་ཡིན་ན་ལ་ཡང་དེ་ཚོགས་གཙོ་དེ་ཚོ་དང་གྲོས་ཚོགས་ཚོགས་གཙོ་དང་དཔལ་ལྡན་སྲིད་སྐྱོང་ཕེབས་ཡོང་དུས་ལམ་ཁ་ག་རེ་ཡིན་ན་བཞག་དགོས་ཡ་རེད་མ་གཏོགས་ད་དེ་འགྲོ་ས་མི་འདུག་མོ་གང་ས་ཟེར་མོ་ཊ་ཁ་བསྐོར་ས་མི་འདུག་ཟེར་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་རེད་ངས་བསམ་གི་འདུག་དེ་ངེས་པར་དུ་མཐོང་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་སོ་སོ་མི་སོ་སོ་གི་མཐོང་སྤྲད་དགོས་ཡ་རེད་མ་གཏོགས་དེ་ནས་ལམ་ཁ་བཀག་དེ་རྩ་ནས་ཚོར་མ་སོང་། ཁྱད་པར་དུ། བདེ་སྲུང་ལས་ཁུངས་ལས་བྱེད་ཁག་ཅིག་ང་ཚོ་སྤྱི་འཐུས་སྐུ་གི་བགྲེས་སོང་ཁ་ཤས་བ་བཀག་ནས་དེ་ནས་ཡིན་གཅིག་མིན་གཅིག་དཔང་རྟགས་གཏད་དགོས་དེ་འདྲ་ཡི་ཆགས་སོང་། ད་ང་དང་ང་འདྲ་བ་ཡིན་ན་ཁག་མེད་བཀག་སྲིད་རེད་བ། ཡིན་ནའི་དེ་སྤྱི་འཐུས་རྒན་པ་ལོ་མང་པོ་བྱས་ཚར་རྒྱུ་དེ་ཚོ་བཀག་ནས་བཀའ་ཁྲིམས་མེད་ན་བཏང་མ་ཐུབ་བཟོ་འདུག་ད་དེ་ཚོ་ཤག་འོག་ལས་བྱེད་དེ་ཚོ་གི་གྲོས་ཚོགས་ཀྱི་འཐུས་མི་དེ་བ་ངེས་པར་དུ་ངོ་ཤེས་དགོས་ཡ་བྱས་དཔེ་གལ་ཆེན་པོ་རེད་གི་མ་གཏོགས་དེ་ནས་མཚམས་སུ་སྤྱི་འཐུས་ཁ་ཤས་ལ་ཡར་བཏང་ཆོག་ཅེས་བཀའ་ཁྲ་ལྟ་གི་མི་འདུག་ཁ་ཤས་ཡིན་གཅིག་མིན་གཅིག་བཀའ་ཁྲ་མ་བསྟན་ན་བཏང་མ་ཐུབ་བཟོ་བསྡད་དེ་དེ་བདེ་སྲུང་ལས་ཁུངས་ཀྱིས་ག་འདྲ་བྱེད་ཀྱི་ཡོད་ན་བསམ་པའི་གི་ཚོར་ཤུགས་ཆེན་པོ་ཡོད། དེ་ཡིན་དུས་མ་འོངས་པ། བདེ་སྲུང་ལས་ཁུངས་ཀྱི་ཤག་འོག་ཡོངས་སུ་རྫོགས་པའི་གི་གྲོས་ཚོགས་འཐུས་མི་ཚང་མ་དེ་ངོ་ཤེས་དགོས་བྱས་ཏེ་གནད་འགག་ཆེན་པོ་རེད་ཤག་བསམ་པའི་གི་དེ་ཞུ་དགོས། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་ཨ་ནི་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ལ། ཨ་ནི་གལ་ཏེ་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཀྱི་ཐོག་ནས་མཚམས་མཚམས་ལ་དེ་འདྲའི་གི་ད་ཅིག་གནས་སྟངས་མ་འདྲ་ཅིག་གི་འོག་ནས་ཕེབས་འགྲོ་ཡར་མ་ཕེབས་ན་ཞེས་ནས་སྙན་སེང་ཞུས་ཡོད་པ་ཡིན་ན། འདི་སྣང་ཆུང་བྱས་ནས་རྩ་བ་ཉིད་ནས་100%་ཡིན་སྲིད་ཀྱི་མ་རེད་ཞེས་ནས་ངས་འདི་ཞུ་འདོད་བྱུང་། ཡིན་ན་ཡང་མཚམས་མཚམས་ལ་ག་རེ་ཆགས་ཀྱི་འདུག་དེང་སང་རྣམ་པ་ཚོས་གཟིགས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གལ་ཏེ་ཆུ་ཚོད་8་པ་ལ་མཛད་རིམ་དགོང་དྲོའི་ཆུ་ཚོད་8་པ་ལ་ཨ་ནི་ཚོགས་པའི་གནང་ཡ་ཡིན་པ་ཡིན་ནའི་གི་མཚམས་མཚམས་ལ་སྔོན་ལ་ཆིབས་བསྒྱུར་གནང་ཡོང་གི་འདུག་ དེ་འདྲའི་སྐབས་ལ་མར་ཆིབས་བསྒྱུར་གནང་འགྲོ་བྱེད་ཡོང་དུས་ལ་མོ་ཊ་ཡར་འཛུལ་ཡ་དེ་དཀའ་ངལ་འཕྲད་པ་འདི་འདྲས་ང་ཚོ་ཡོང་གི་འདུག་དེ་མིན་གྱི་ཡང་གནས་སྟངས་འདི་འདྲས་བྱུང་ཡོད་ན་ངས་ཏན་ཏན་རང་ལྟ་གི་ཡིན་ལ། ཡིན་ན་ཡང་འདི་འདྲས་སྣང་ཆུང་དང་མཐོང་ཆུང་བྱས་བྱས་ནས་རྩ་བ་ཉིད་ནས་མ་སྲིད་པ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་དེ་རིང་འདིར་གསུངས་པ་འདི་ཐུགས་རྗེ་ཆེ། ཡིན་ནའི་འདི་འདྲས་ཀྱི་གནས་སྟངས་ཅིག་དེའི་ཉིན་མོ་དེ་ལ་ཕྱག་ཚོད་ག་ཚོད་ལ་ད་ངས་འདི་ཞིབ་ཚགས་པོ་བྱས་ནས་ཞུ་གི་མེད། ཡིན་ནའི་འདི་འདྲས་ཅིག་གི་གནས་སྟངས་བྱུང་སོང་བསམ་པ་ཅིག་སྐུ་མདུན་མར་ཆིབས་བསྒྱུར་གནང་ཡ་དེ་སྔོན་མ་ཕེབས་སོང་བསམ་བསམ་ར་ཅིག་ཡིན། དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཚམས་མཚམས་ལ་མཛད་གཙོ་རྣམ་པ་ཚོ་ལ་ད་ང་ཚོ་ལས་བྱེད་ནང་ལ་ཡིན་ནའི་ག་ཚོད་ཐུབ་ཐུབ་ཉི་མ་དེ་འདྲ་ཅིག་ང་ཚོ་མར་ཟབ་ཁྲིད་ཟེར་ནས་མི་འདུག་ད་བཀའ་མོལ་དེ་འདྲ་བྱུང་། འདི་གས་དེ་ཡིན་གཅིག་མིན་གཅིག་མི་མང་པོ་ཞིག་ཞུགས་ཀྱི་ནི་མ་རེད། ཨ་ནི་པར་དེ་ཚོ་བལྟས་བྱས་ནི་གང་ཡིན་ཟེར་ན་འདི་སྔོན་ལ་ང་ཚོ་དེ་འདྲ་གི་དཀའ་ངལ་ཞིག་བྱུང་རེད། གསུང་མཁན་དེ་བཀུར་འོས་སྤྱི་འཐུས་ཕལ་ཆེར་ད་ག་རང་ཡིན་ས་ཡོད། ཡ་གི་སྐུ་གི་དྲུང་ཆེ་རྩ་ལ་ཡ་རོ་ལ་དགའ་ལྡན་ཕོ་བྲང་ལ་ཡར་ཕེབས་པའི་སྐབས་དེ་ལ་དེ་འདྲ་བྱུང་ཤག་ཟེར་ན་ང་ཚོ་ཏན་ཏན་རང་དེ་ཚོ་གལ་ཆེན་པོ་བརྩིས་བྱས་ནི་ཡ། ཁ་ཤས་ཅིག་ངོ་དེ་ཡོད་མ་རེད། 40་གྲངས་ད་བདེ་འཇགས་ཞུ་ལས་ཀ་བྱེད་ཀྱི་ཡོད་ན་མི་དེ་གས་དེ་ད་ངོ་འཕྲོད་པ་ཅིག་གནང་ཐུབ་དགོས་ཀྱི་འདུག་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་ལ། ད་ལྟ་ཡིན་ནའི་རེད། འདི་ཚོ་ཐོག་ལ་ལྷག་པར་དུ་གྲོས་ཚོགས་ཚོགས་འགྲོ་སྐབས་ལ་རེད། ཡ་གའི་གཞུང་འབྲེལ་གྱི་མཛད་སྒོ་དེ་འདྲ་བྱུང་བའི་བྱུང་འགྲོ་བྱེད་སྟངས་ལ་ང་ཚོ་ཡང་བསྐྱར་ཡང་བསྐྱར་དྲན་གསོ་བྱེད་ཀྱི་ཡིན། ཡིན་ན་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཡིན་ནའི་རེད། ལག་ཐལ་མོ་སྦྱར་བྱས་ཞུ་ཡ་ལ། གལ་ཏེ་གཅིག་གིས་ཤོག་གུ་སྟེར་རོགས་བྱེད་ལབ་ན། རྣམ་པ་ཚོ་ལ་ཁྱད་ཆོས་ཡིན་པ་ཅིག་ག་ལ་སྣང་ཆུང་བྱེད་ཀྱི་ཡོད་པ་ཅིག་ལ་ངོས་འཛིན་མ་གནང་རོགས་གནང་། དེའི་སྐབས་དེ་ལ་སྐུའི་སྲུང་སྐྱོབ་དང་འབྲེལ་བ་ཡོད་བསམ་བྱས་ནི་ང་རང་ཚོ་ལ་ལག་ཁྱེར་ཡོད་པ་དེ་ངེས་པར་དུ་བསྣམས་བྱས་ནི་སྟོན་གནང་བ་ཡིན་ན། འདི་ཚང་མ་ལ་ཕན་ཐོགས་ཡོང་ས་རེད།